ལགས་སོ། ད་དེ་རིང་ནི་འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་གི་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལེ་ཡ་ད་ཞུ་ཡ་དེ་ལ་ད་ད་ལྟ་ང་ཚོ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤུན་ཟླ་ཚང་མ་ག་གི་ད་ཨ་ནི་ཅི། དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ནི་ཅི་ད་རང་ལུས་མེར་སྲེག་བཏང་པའི་གི་ད་ག་རེ་ཟེར་དགོས་རེད་ད། བཏང་པ་དང་ནི་དེ་དང་མཚུངས་པའི་གི་དཔའ་བོ་ད་170་ལྷག་ཙམ་ཅིག་གིས་འདི་ཚོ་གི་རང་ལུས་མེར་སྲེག་བཏང་པའི་གི་བརྒྱུད་རིམ་འདི་ནི་གཅིག་གི་ཐོག་ནས་ཡ་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ་དེ་ནི་ངོ་རྒོལ་དང་ལས་འགུལ་སྤེལ་ཡ་དེ་དང་མཚུངས་པའི་གི་ནི། ད་འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་བཙན་བྱོལ་སྒྲིག་འཛུགས་ནང་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་མང་པོ་ཅིག་གིས་སྡུག་དཀའ་ལས་དེ་འདྲ་རྒྱག་གི་འདུག་ཨ་ནི་རྒྱབ་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཟེར་དེ་སེམས་ཁུངས་རིག་པའི་སྟེང་ནས་ཞུ་འདོད་བྱུང་སོང་། ཨ་ནི་ད་ད་ལྟ་ང་ཚོ་ད་གནས་ཚུལ་གཅིག་ད་མ་ལུས་པ་གཅིག་ལ་ད་ད་ལྟ་ང་ཚོ་གཅིག་དྲ་རྒྱ་གི་ཐོག་ལ་མ་ད་ག་ཚོང་ཉེ་ཆར་སྔོན་ལ་མ་གཅིག་ད། ད་ཅོ་ལ་ལ་གོ་རེ་ཕོ་གསར་ལ་ལ་གཅིག་གཅིག་གིས་ནི་གཅིག་ད་ང་ཚོ་ད་ལྟ་སྡིག་པ་ར་ཙ་གི་སྐོར་ལ་མ་དེ་གཅིག་ནི་ཡིག་ཆ་འདྲ་པོ་གཅིག་དང་ག་རེ་གི་ཐོག་ལ་ལྟ་ཞིབ་ཞིབ་པོ་བྱེད་ཀྱི་ཤོག་གུ་སྣུམ་ཟད་གཏོང་ཡ་གི་ནི་འཆར་གཞི་འདྲ་པོ་བཏིང་ཡ་གི་ཐོག་ལ་དེ་འདྲས་ཀྱི་ཁོ་ཚོ་གི་ནི་གཅིག་ལས་འགུལ་ཅིག་སྤེལ་གྱི་ཡོད་ཟེར་ཡ་གི་ཐོག་ནས་ད་སོང་སྤྱི་ཚོགས་དྲ་རྒྱ་ནང་ལ་མ་དེ་འདྲ་ཅིག་འགྲོ་འདུག་གི་འདུག་ད་འདིའི་ཐོག་ལ་ཡ་དེ་ཨ་ནི་སོ་སོ་རང་ཉིད་ལ་དེ་ཅིག་ད་འཛམ་གླིང་ཡུལ་གྲུ་གང་དུ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གི་བསམ་ཚུལ་ག་རེ་ཡོད་ཀྱི་ཐོག་ནས་མ་ཅིག་མང་པོ་ཅིག་སླེབས་འདུག་གི་འདུག་ག་རེ་ཟེར་ན་ད་ང་འདྲ་བོ་ཆ་བཞག་པ་ན་ད་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྐད་ཆ་མང་པོ་ཅིག་བཤད་བསྡད་ཡིན་ཙང་ཁ་བདེ་ཚོ་མེད་ཙང་ཡང་འདི་གི་ཐོག་ལ་ཏོག་ཙམ་ཅིག་མདོར་བསྡུས་ཅིག་མ་ཞུས་པ་ཡིན་ན། ཨ་ནི་ཏོག་ཙམ་མ་འགྲིག་པའི་རྣམ་པ་འདྲ་བོ་མཐོང་གི་འདུག་རོ། ཡིན་ན་ཡང་ཞུས་པ་ཡིན་ན་ཡང་ཕན་ཐོགས་ག་འདྲ་ཅིག་ཡོང་གི་ཡིན་མིན་འདི་ཡང་སོ་སོ་རང་ཉིད་ཡིན་ན་ཡང་ཧ་གོ་ཡ་མི་འདུག་ག་རེ་ཟེར་ན་ང་ཚོ་བོད་པ་འདི་ག་རེ་ཟེར་ན་ཕྱོགས་མང་པོ་ཅིག་གི་ཐོག་ལ་ཨ་ནི་ཅིག་རྨོངས་དད་དུ་ཤུགས་ཆེན་པོ་རེད་བ། ཡིན་ན་སྤྱི་ཚོགས་དང་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་ནི་ཁྲིམས་དང་འགྲོ་ལུགས་ཀྱི་ཐོག་ལ་ག་འདྲ་ག་འདྲ་འགྲོ་གི་ཡོད་མེད་ཧ་མ་གོ་བ་བཅས་ཀྱི་ཐོག་ནས་ཅིག་འཛམ་བུ་གླིང་སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་ནི་ཕུ་དཀྲུག་མདའ་དཀྲུག་ཞེ་པོ་བྱས་པ་ཡིན་ན་བྱུང་འབྲས་ག་འདྲ་ཐོན་གྱི་ཡོད་མེད་ངས་སོ་སོ་རང་ཉིད་ནས་ཐག་གཅོད་ཐུབ་པ་རྩ་བ་ནས་ཡོད་མ་རེད། ཡིན་ན་ཡང་ངས་དེ་ག་རེ་རེད་ཟེར་ཏེ་ལབ་པ་ན་ད་ངས་ཕྱོགས་གཉིས་ཀ་གི་ཕྱོགས་ལ་རྩ་བ་ནས་བྱས་ཏེ་བཤད་དགོས་རྩ་བ་ནས་མེད། ཕྱོགས་གཉིས་ཀ་གི་ཕྱོགས་ལ་བྱས་ཏེ་བཤད་ཀྱི་མེད། ཕར་ཕྱོགས་ཁ་གཏད་བཅག་མཁན་འདི་གིས་ནི་ཅིག་ཁ་གཏད་ཀྱི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་བྱུང་འབྲས་དེ་འདྲ་ཅིག་ཐོན་གྱི་རེད། དེ་ལ་བརྟེན་ནས་དངོས་གནས་ང་ཚོ་ལ་ཡ་དེ་ཅིག་ཨ་ནི་བོད་མི་འདི་ཚོ་ཚང་མ་ག་བཀྲ་ཤིས་པ་ལོ་ལེགས་པ་ཅིག་ངོ་གི་རེད་བསམ་དོན་དྲན་གྱི་མི་འདུག་ཨ་ནི་ཡ་དེ་ཅིག་ངོ་རྒོལ་བྱེད་མཁན་འདི་གི་གང་ཟག་འདི་གི་ཡིན་ན་ཡང་དེ་ལས་ཀ་དེ་འདྲ་ཅིག་བྱེད་པའི་རྒྱུ་མཚན་དེ་འདྲ་ཅིག་བརྟེན་ནས་ཨ་ནི་ཁོ་ལ་ཡ་དེ་ཅིག་ཁེ་བཟང་དེ་འདྲ་ཅིག་རག་ཡ་དང་བྱུང་འབྲས་དེ་འདྲ་ཅིག་ཐོན་ཡ་དང་མིང་དང་དོན་དང་ཐོབ་དང་གོ་ས་དེ་འདྲ་ཅིག་རག་ཡ་གི་ཐོག་ལ་ཡོང་གི་རེད་བསམ་དྲན་གྱི་མི་འདུག་ག་རེ་རེད་ཟེར་ན་ཉམས་མྱོང་ཅིག་གི་ཐོག་ནས་མར་ཞུ་གི་ཡིན། ད་ལྟ་ན་ང་ཚོ་ད་ཁྲིམས་ཐོག་ལ་མང་པོ་ཞེ་པོ་ཅིག་རྒྱག་རེད། ད་ཁྲིམས་ཐོག་གི་ཐོག་ལ་རྒྱག་པའི་བརྒྱུད་རིམ་དེ་འདྲ་ཅིག་གི་ཐོག་ལ་ཡ་དེ། སྤྱིར་བཏང་ང་ཚོ་ཅིག་གལ་སྲིད་ཡང་ན་དངོས་གནས་དྲང་གནས་ཀྱི་ཁྲིམས་ལ་རྒྱག་རྒྱུ་ཡོད་མ་རེད། ཁྲིམས་ལ་རྒྱག་ཚར་ཞུ་དགོས་ད་དང་པོ་ནས་དཔང་ཡིག་དཔང་རྟགས་རྒྱུ་མཚན་ཁུངས་ལུང་རིགས་པ་སྒྲུབ་བྱེད་ཡོང་རྒྱུ་མཚན་ཡང་དག་པ་ཅིག་དགོས་ཀྱི་རེད་ད། ད་མེད་པའི་ཐོག་ནས་ཅིག་བཤད་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་ག་འདྲ་ཅིག་ཡིན་མིན་གྱི་ཐོག་ལ་ད་ཚང་མ་ག་ཁྲིམས་ཟེར་མཁན་དེ་ལ་ཡ། སྤྱིར་བཏང་དངོས་གནས་བྱས་ན་ཅིག་ཨ་ག་ཙ་ཏོ་གི་ཆུང་ཆུང་ཅིག་ཁྲིམས་ཆུང་ཆུང་ཅིག་ལ་ཡ་གཏུགས་པ་ཡིན་ན་ཨ་ནི་ཅིག་ཁོ་པེ་ཤ་སྤྲད་ཡ་ཡོད་རེད། ག་རེ་ཡིན་ན་བྱེད་ཡ་ཡོད་རེད། ཁོ་ཚེ་ཕར་དེ་མིང་གི་ཐོག་ནས་ཁ་མཆུ་བརྒྱབ་ཡ་ཡོད་རེད། ད་ང་ཁྲིམས་ཐོག་ཡ་གི་ཐོག་ལ་ཁྱོད་ལ་པེ་ཤ་དེ་འདྲ་ཅིག་སྤྲད་འོང་ཁྱོད་ཀྱིས་ཕ་གི་འདི་མི་འདི་གིས་ང་ཁྱེད་རང་གི་གང་ཟག་དེ་ཁྲིམས་ཐོག་ཡ་བྱེད་པ་ལ་པེ་ཤ་དེ་ག་ཟིག་བསྐུར་ཤོག་ངས་ཁྲིམས་ཐོག་ཡ་བྱེད་འོང་ཟེར་ལབ་ཡ་ཡོད་རེད་ད། ཡིན་ན་ཁྲིམས་ཀྱི་ཨ་མ་ཟེར་མཁན་ཅིག་ཡོད་རེད་ད། རྒྱལ་ཁབ་གང་དང་གང་ཡིན་པ་ཡིན་ན་ཁྲིམས་ཀྱི་ཨ་མ་ལ་གཏུགས་ཚར་ཞུ་དགོས་འདུག་ལ། རྒྱུ་དཔལ་འབྱོར་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གཉེན་ཉེ་རིང་དང་གྲོགས་པོ་གྲོགས་ཤག་ཟེར་ཡ་དང་ཕ་མ་དང་སྤུན་མཆེད་ཟེར་ཡ་དང་ང་ཚོ་བླ་མ་དང་ཅིག་སློབ་མ་ཟེར་ནས་དེ་འདྲའི་ཅིག་གི་ཐོག་ནས་རྩ་བ་ནས་ཡོད་མ་རེད་ད། དེ་འདི་རྩ་བ་ནས་ཁས་ལེན་གི་མ་རེད། ཁྲིམས་ཐོག་གཞི་བཟུང་གི་ཐོག་ལ་ད་དཔང་ཡིག་དཔང་རྟགས་རྒྱུ་མཚན་ཁུངས་ལུང་རིགས་པ་སྒྲུབ་བྱེད་རྒྱུ་མཚན་ཡང་དག་པ་ཅིག་འདུག་ཡ་མི་འདུག་ཡ་དེ་ལ་བརྟག་དཔྱད་བྱེད་དགོས་རེད་བ། དེ་འདྲ་ཅིག་ཐོག་ནས་ང་ཚོ་འདི་མ་མཁས་བྱས་ང་ཉིད་གང་ཟག་འདི་ཡག་པོ་ཡིན། བདེན་པ་ཡིན། དངོས་གནས་དྲང་གནས་ཡང་དག་པའི་ལྟ་གྲུབ་ལམ་ཕྱོགས་ཞེ་པོ་ཅིག་འགྲོ་མཁན་ཡིན། ཕ་གི་དེ་མི་སྡུག་ཅག་རེད་ཟེར་ཏེ་དེ་འདྲ་ཅིག་བཤད་པ་ཙམ་གྱིས་ང་ཚོ་ཅིག་ནང་མི་ཅིག་ནང་ལོགས་ལ་བཟའ་ཚང་བཟའ་འཛིན་དགོས་པ་ནང་བཞིན་ཡོང་གི་མ་རེད་ད་དེ། འོ་དེ་འདྲ་ཅིག་རེད། གནས་སྟངས་སྤྱིའི་ཆ་ལ་བཤད་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ནང་ལ་འཛམ་གླིང་ནང་ལོགས་ལ་ཡ་དེ་ད་ང་ཚོ་ད་ལྟ་དེ་དབྱིན་རན་འདྲ་པོ་ཆ་བཞག་པ་ཨ་མི་ཏཱ་བྷ་ཟེར་མཁན་དེ་གི་ཆེད་དུ་ལ་ཡ་དེ་གང་ཟག་མང་པོ་ཅིག་གི་ཐོག་ནས་སྲོག་བློས་བཏང་མཁན་དཔེ་མང་པོ་རེད། ལྷག་པར་དུ་ཡང་ཁོ་ལ་ཁ་གཏད་བཅག་ནས་དངོས་གནས་ཁོ་བསད་ཀྱི་གཏུབ་ཀྱི་ཟེར་རྦད་དེ་སྲོག་བློས་བཏང་དུ་མཆོང་མཁན་དཔེ་མང་པོ་ཡོད་རེད་ད། ཡིན་ན་ཡང་ངེད་ཀྱི་གང་ཟག་འདི་ཡག་པོ་ཡིན་པའི་སྟོབས་ཀྱིས་དངོས་གནས་དེ་ལམ་ཁ་འདི་ལ་འགྲོ་དགོས་ཀྱི་ཡོད་ཟེར་ཏེ་ལབ་པ་ཡིན་ན། འདི་ཡང་ཏག་ཏག་བསྡད་ཀྱི་མ་རེད། ལྷག་པར་དུ་ཡང་ཅིག་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་ནང་ལོགས་ལ་རྦད་དེ་སྐད་གྲགས་ཆེ་རིགས་ཤིག་ཚོས་འཛམ་གླིང་གི་ཞི་བདེ་རང་འདོད་ཀྱི་རྦད་དེ་དངོས་གནས་དྲང་གནས་ཅིག་ཤིན་ཛོ་ཨ་བེ་བརྩིས་པའི་གི་ད་དེ་ནས་མ་དེ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་ང་ཡིན་ཟེར་ནས་དངོས་གནས་དྲང་གནས་རྦད་ཁོ་གི་ཆེད་དུ་ལ་སྲོག་བློས་གཏོང་གི་ཟེར་ནས་དཔེ་མང་པོ་རེད་ད། དེ་འདྲ་ཅིག་ལ་དེ་ངོ་རྒོལ་བྱས་ཏེ་རྦད་དེ་འཐབ་རྩོད་བྱས་ཏེ་དེ་འདྲ་གི་ཐོག་ནས་རྦད་དེ་བྱས་ནས་དེ་འདྲ་བྱེད་མཁན་མང་པོ་ཡོད་རེད་ད། ལྷག་པར་དུ་ཡང་ད་ང་ཚོ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ན་དམངས་གཙོ་རྒྱལ་ཁབ་ཞེ་པོ་ཡིན་ཟེར་གྱི་ཡོད་རེད་དེ་ལ། ཡིན་ན་ཡང་མོ་དི་ཡག་པོ་ཡོད་རེད་ཟེར་མཁན་ཅིག་ཡོད་རེད། མོ་དི་སྡུག་ཅག་ཡོད་རེད་ཟེར་མཁན་ཅིག་ཡོད་རེད་ད། མོ་དི་སྡུག་ཅག་ཡོད་རེད་ཟེར་མཁན་དེ་གི་ཅིག་བཤད་འོ་དེ་ཁོ་ག་དངོས་གནས་དྲང་གནས་འདི་ནི་ག་འདྲ་འདྲ་ཅིག་ཡིན་ན་བསམ་དྲན་གྱི་ཡོད་རེད་ད། ད་དམངས་གཙོ་འགྲོ་ལུགས་ཀྱི་ཐོག་ལ། ལྷག་པར་དུ་ཡང་དེ་དང་དེ་མཚུངས་པའི་རྒྱལ་ཁབ་དེ་ད་ནང་ང་ཚོ་རྒྱ་མི་གི་ཞི་ཅིན་ཕིང་དེ་ཚོ་ཅིག་རྒྱ་མི་གི་ལྟ་བ་ལྟ་གྲུབ་ཀྱི་ཐོག་ལ་ཁོ་རང་ཚོ་ཀྲུང་གོ་ནང་ལོགས་ལ་དཔེ་མ་སྲིད་ཡག་པོ་རེད་ཟེར་གྱི་ཡོད་རེད་ད། ཡིན་ན་ཡང་ཁོ་རང་ཚོ་གི་ཁྲིམས་ལུགས་དང་ཨ་ནི་རྒྱལ་ཁབ་ཀྱི་རྩ་ཁྲིམས་དང་དེ་མ་མཐུན་པ་བྱས་པ་ཡིན་ན་བསད་གི་གཏུབ་གི་བཀག་གི་ལབ་ཀྱི་ཡོད་རེད། འོ་ཡ། རྒྱལ་ཁབ་རྩ་ཁྲིམས་དང་འགལ་བ་ཡིན་ན་ད་རིང་གང་ཟག་དེ་ག་དངོས་གནས་དྲང་གནས་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་ཡ་དེ་ཁོ་རང་ཚོ་ནང་ལོགས་ལ་ཡ་ཅིག་ལྟ་བ་ལངས་ཕྱོགས་ཀྱི་མཐུན་མ་མཐུན་པའི་ཐོག་ལ་ངོ་རྒོལ་ཅིག་བྱས་པ་ཡིན་ན་སང་ཉིན་ག་པར་འགྲོ་མིན་ག་རེ་བྱས་ཡོད་མེད་ག་ག་བྱས་ཡོད་མེད་ཧ་གོ་གི་མ་རེད། དེ་འདྲ་གི་གནས་སྟངས་ཅིག་སླེབས་བསྡད་རེད། ལྷག་པར་དུ་ཡང་རྒྱ་ནག་གི་དངོས་གནས་དྲང་གནས་ཅིག་སློབ་གྲྭ་ཆེན་མོ་འདི་འདྲ་ཅིག་ཀྲུང་གོ་གི་སློབ་གྲྭ་དཔེ་སྐད་གྲགས་ཅན་མི་རིགས་ཀྱི་སློབ་གྲྭ་སྐད་གྲགས་ཆེན་མོ་འདི་ནང་ལ་སློབ་གྲྭ་1000་ཙམ་ཅིག་དགོང་དག་འདི་གཅིག་ལ་དངོས་གནས་ཐང་ག་རེ་བཏང་བསད་སོང་། ཡིན་ན་ཡང་འདི་ལས་དེ་བྱུང་འབྲས་ཐོན་ཡོད་རེད་ཟེར་ན་ཟེར་བ་ཡིན་ན་རྒྱ་ནག་འདི་ནང་ལོགས་ལ་བྱུང་འབྲས་ཐོན་རེད། བྱུང་འབྲས་རྩ་བ་ནས་ཐོན་ཡོད་མ་རེད། ད་ལྟ་ཡང་དངོས་གནས་རེད་ལོ་དང་ད་ལྟ་བ་ལ་དངོས་གནས་རེད་འདི་ལས་ཡ་དེ། འདི་གང་ཟག་འདི་དང་འདི་ཞེས་བྱ་བ་གི་རྒྱབ་ལྗོངས་དང་བརྒྱུད་རིམ་གཅིག་གི་ཐོག་ནས་ད་ལྟ་ཡང་དངོས་གནས་དྲང་གནས་ད་ལོ་རྟག་པར་རེ་ཞིག་ལ་ད་ཅིག་ད་ང་ཚོ་ལུང་པ་སོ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 ་ཡོད་རེད། རྫོང་དང་ཅིག་ཏང་ཅུས་དང་ད་ཞིང་ཆེན་དང་མང་པོ་ཅིག་གི་ནང་ལ་ད་ལོ་རེ་ལ་ད་མི་དངོས་གནས་དྲང་གནས་ཁྲི་འབུམ་ཕྲག་མང་པོ་འགྲོ་སོང་བཏང་དང་དངོས་གནས་དྲང་གནས་སྲུང་སྐྱོབ་བྱེད་མཁན་དེ་འདྲ་ཆགས་ཚར། ད་དཀའ་ངལ་འདི་ལས་སྡུག་ཆགས་རེད་ད། ད་དེ་དང་དེ་མཚུངས་པའི་གི་ང་ཚོ་གི་ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཁ་བཏང་མཁན་དེ་ཚོ་ལ་ཆ་བཞག་པ་ཡིན་ན་དེ་ཚོ་ལ་ཡ་དེ་ཞེ་པོ་ང་བྱེད་ཀྱིན་ཟེར་གོ། སྔོན་མ་སྤྱི་ལོ་1996ལ་ང་དང་པོ་སླེབས་པའི་སྐབས་སུ་དེ་ལ་དེ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་དེ་དངོས་གནས་དྲང་གནས་བོད་ཀྱི་དཔོན་པོ་རེད་མ་གཏོགས་བོད་ཀྱི་བླ་མ་མ་རེད་ཟེར་གི་ཐོག་ནས་དངོས་གནས་དྲང་གནས་ཕྱོགས་གཉིས་གསུམ་བཞི་ཡོད་རེད་དེ་དུས། དེ་དུས་དེ་ཚོ་རྡོ་རྗེ་གདན་དུ་ཅིག་ཨ་ནི་ཅིག་ག་ས་གང་ལུང་ཚང་མ་ག་ལ་དཔེ་དེ་བྱས་ནས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏོང་མཁན་དཔེ་ཚད་ལས་བརྒལ་བ་དེ་འདྲ་རེད། དེའི་ཕྱིས་སུ་ལ་ཡ་དེ་ད་དངོས་གནས་དྲང་གནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གིས་ག་རེ་ཟེར་ན་ད་ང་ཚོའི་བོད་པ་ནང་ལོགས་ལ་ཆ་བཞག་པ་ཡིན་ཆོས་ལུགས་རིས་མེད་ཟེར་མཁན་ཅིག་བཙུགས་དུས་ཆོས་ལུགས་རིས་མེད་འདི་འདྲ་ཅིག་གི་ཐོག་ནས་ནི་ཅིག་ང་ཚོ་ད་ཅིག་དངོས་གནས་དྲང་གནས་ཅིག་ད་མགོ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་ཨ་ནི་ཇོ་ནང་འདི་བརྩིས་པའི་ཚང་མ་ག་ལ་དེ་ཆོས་ལུགས་རིས་མེད་ཅིག་བཙུགས་དུས་ནི་ཚང་མ་གི་བོད་ཀྱི་བླ་ཆེན་མི་ཆེན་ཚང་མ་ག་ཚད་རྡོག་རྡོག་གཅིག་ལས་ཚད་སྒྲིལ་བྱས་ད་ད་ལྟ་དངོས་གནས་དྲང་གནས་ཆ་བཞག་པ་ནི་ད་ཡག་པོ་རེ་ཆགས་རེད་ད། གཞན་དུས་དུས་དུ་ང་དང་པོ་སླེབས་པའི་དུས་ཚོད་ལ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་ཞེ་པོ་འདྲ་བརྩི་གི་མ་རེད། དྲང་པོ་བཤད་དགོས་རེད་ད། མི་ཟེར་མཁན་དེ་མི་དེ་དྲང་དགོས་ཆོས་དེ་གཙང་དགོས་ས། ད་ད་རེས་སང་ཉིན་དུས་ཚོད་འདི་ལ་ད་ད་ལྟ་དངོས་གནས་དྲང་གནས་དུས་ཚོད་འདི་ལ་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏོང་མཁན་གང་ཟག་རེ་ཟུང་ཅིག་འདུག་ཟེར་ཏེ་འདི་ལ་ཞེ་པོ་ཅིག་རེད་དཔེ་ད་ཧང་སང་གི་ཡ་ཞེ་པོ་ཅིག་བྱས་དངོས་གནས་ཅིག་ཞེ་པོ་བྱས་པ་ཡིན་ན། གད་སྙིགས་སྔོག་ན་གད་སྙིགས་ཐོན་འོང་གི་རེད་ད། ད་ལྟ་གཅིག་གི་རྒྱབ་རྩ་གཅིག་བཏོན་གཅིག་གི་རྒྱབ་རྩ་གཅིག་གི་བཏོན་དེ་ནས་དངོས་གནས་དྲང་གནས་སྤྱི་ཚོགས་འདི་ནང་ལོགས་ལ་རྒྱུ་མ་བུ་རན་ག་འདྲ་ཆགས་ཀྱི་རེད། འདི་རོ། ད་ལྟ་ང་ཚོ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་གི་ནང་ལ་དཔོན་པོ་དེ་ཚོ་ལ་ངོ་ལོག་རྒྱག་མཁན་དེ་ཚོ་གཅིག་བསད་གཉིས་བསད་བྱས་ནས་ད་ལྟ་དེ་ལས་སྡུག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 ་མཐའ་མའི་མཐའ་གཞུག་བུ་རན། ཨ་ནི་རྒྱལ་ཁབ་དང་ཨ་ལོག་རྒྱག་ཡག་གི་དེ་ནི་གནས་སྟངས་དེ་ནི་སླེབས་འགྲོ་གི་འདུག་ད། ད་ངས་རྒྱལ་ཁབ་འདི་དང་འདི་ཞེས་བྱ་བ་ཟེར་ཏེ་ད་ཆོས་ཅན་བཙུགས་ཀྱི་རྒྱུ་མཚན་ཟེར་གྱི་ཡོད་མ་རེད། རྣམ་པ་ཚོ་ཡི་མཁྱེན་གསལ་རེད་རོ། འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་ད་དཔོན་པོ་དེ་ཚོ་ལ་ཡ་ཁ་གཏོང་མཁན་དེ་ཚོ་ཅིག་ལྐོག་གསོད་བཏང་ན་འདྲ་ད་དངོས་གནས་མདུན་ལ་བསད་ན་འདྲ་ད་མི་མང་གི་མདུན་ལ་མར་བཏོན་ཏེ་བསད་ན་འདྲ་ད་ཐབས་ཤེས་ཡོད་ག་རྩ་རུ་བཏང་དགོས་ཡོད་རེད་དེ་ཡིན་ན་ཡང་། འདི་ཚོ་གི་རྒྱབ་ལྗོངས་དང་བརྒྱུད་རིམ་གཅིག་གི་ཐོག་ནས་མར་ཅིག་ཁྲིམས་ལུགས་ཀྱི་ཐོག་ལ་ག་རེ་ཡིན་ན་མང་པོ་ཅིག་སླེབས་པ་དེ་ཡ་ཨ་ལོག་རྒྱག་དུས་རྒྱལ་ཁབ་ཁོ་རང་ཨ་ལོག་རྒྱག་ནི་དཔེ་མང་རེད་ད། འོ་དེ་འདྲ་རེད། དེ་འདྲ་ཅིག་ཡིན་དུས་ད་ད་ནང་ང་ཚོ་དངོས་གནས་དྲང་གནས་ད། སྔོན་མ། ལྷ་འདྲེ་གདོན་གྱི་འདི་གི་རྙོག་དྲ་འདི་གི་ཐོག་ཅིག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁྲིམས་ལ་སྦྱར་ཡ་རེད་དེ་ལ། ཁྲིམས་ཀྱི་བྱུང་འབྲས་ག་གེ་ཐོན་ཡོད་མ་རེད་ད། དངོས་གནས་སྐད་ཆ་དྲང་པོ་བཤད་དགོས་རེད་ད། ཕར་ཕྱོགས་ལ་བྱུང་འབྲས་ག་གེ་ཐོན་མ་ཚུར་ཕྱོགས་ལ་བྱུང་འབྲས་ག་གེ་འགྲོ་སོང་ནི་བོད་པ། ཕར་ཕྱོགས་འདི་ལ་བོད་པ་རེད། ཚུར་ཕྱོགས་ལ་བོད་པ་རེད་བཏང་ཡོད་རེད། ཟམ་གདོང་བླ་མ་ཁྲིམས་ལ་སྦྱར་ཡོད་རེད། འོ་ཡ། ཁྲིམས་ལ་སྦྱར་བའི་བརྒྱུད་རིམ་དེ་ནས་བཙན་བྱོལ་སྒྲིག་འཛུགས་འདི་ལ་བྱུང་འབྲས་འདི་འདྲ་ཞིག་ཐོན་སོང་ཟེར་དེ་ལབ་ཡ་ཡོད་མ་རེད། དེ་ལ་དངོས་གནས་དྲང་གནས་ཀྱི་ལྷ་མི་སྲུང་སྐྱོབ་ཚོགས་པ་ལ་བྱུང་འབྲས་དེ་འདྲ་ཐོན་སོང་ལབ་ཡ་མེད། གཉིས་ཆ་གི་འགྲོ་སོང་བཏང་ཡོད་རེད་ད། འགྲོ་སོང་དེ་སུ་ལ་སྤྲད་རེད་ཟེར། རྒྱ་གར་གཞུང་ལ་སྤྲད་རེད་ད། རོ་དྲང་པོ་དྲང་བཞག་བཤད་དགོས་རེད་ད། ད་ད་ལྟ་ང་ཚོ་འདི་ནང་ལ་མ་དེ་སྡིག་པ་ར་ཙ་གི་སྐོར་གུང་སེང་གི་སྐོར་ལ་རྙོག་དྲ་དེ་ཐུག་རེད་ད། ད་གུང་སེང་གི་ཆེད་དུ་ལ་རྙོག་དྲ་གཏུག་གཏུག་དངོས་གནས་ཚོགས་པ་10དང་གཅིག་མང་པོ་ཞེ་པོ་ཅིག་ཡོད་ཟེར། གང་ཟག་དང་གང་ཟག་པ་གཏུག་ག་འགྲོ་གི་ཟེར་ཞེ་པོ་བྱས་ཏེ་མཐའ་མའི་མཐའ་མཇུག་བར་བྱུང་འབྲས་ག་རེ་ཐོན་སོང་ད། ང་ཚོ་ལ་བྱུང་འབྲས་དེ་འདྲ་ཅིག་ཐོན་སོང་། དངོས་གནས་རེད། འདི་དཔེ་མ་སྲིད་ཡག་པོ་བྱུང་སོང་ཟེར་ཅིག་རོ་ཡོད་མ་རེད་ད། འདི་དང་འདི་འཛོམས་པའི་གི་ད་ད་ལྟ་ང་ཚོ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ད་ང་ཚོ་འོས་བླུགས་པའི་བརྒྱུད་རིམ་ཅིག་ཡོད་རོ། ད་ང་ཚོ་ཚང་མ་མཁྱེན་གསལ་རོ་ད། འོས་བསྡུ་ལྷན་ཚོགས་དང་ཆུ་ད་ཅི་ཨ་ནི་ས་གནས་ད་ལྟ་བོད་ཡུལ་ཆོས་འབྱུང་ས་གནས་ཀྱི་ད་ལྟ་ཨ་ནི་ད། སྐུ་ཚབ་ཡིན་ཟེར་ནས་གང་ཟག་ཁ་ཤས་ཅིག་བཏོན། འདི་སྒང་ལ་དགོན་པ་གྲྭ་ཚང་གི་གྲྭ་པ་ཁ་ཤས་ཅིག་འགྲོ་ནས་ད་ཁྲིམས་ལ་རྒྱག་ཁྲིམས་ལ་རྒྱག་ཁྲིམས་ལ་རྒྱག་ད་ད་ལྟ་ང་ཚོ་ནང་ལོགས་ལ་ཁྲིམས་དེ་ཚོ་དེ་ག་ཆུང་ཆུང་རེད་ད། ནང་ལོགས་ལ་གཅིག་ཡར་མར་གྱི་ནང་མི་གཅིག་ནང་ལོགས་ལ་ཚད་པ་ད་གཅིག་བཟའ་ཚང་བཟའ་འཛིན་དགོས་དེ་གཅིག་པ་གཅིག་རྐྱང་རེད་ད། ཡིན་ན་ཨ་མ་ལ་ཐུག་སོང་ན། ཕྱོགས་གཅིག་ལ་འགྲོ་སོང་བཏང་ཉེན་དགོས་རེད། ཕྱོགས་གཅིག་ལ་རྒྱབ་སྐྱོར་བྱེད་ཉེན་དགོས་རེད། ཕྱོགས་གཅིག་ལ་དངོས་གནས་འདི་ཡི་རྒྱབ་ལྗོངས་ཀྱི་ཐོག་ལ་མི་དེ་འདྲས་གཅིག་གི་ཐོག་ཁྲལ་དང་འབུམ་དེ་འདྲས་ངོས་ལེན་བྱེད་ཐུབ་ཡ་གི་ཐོག་ནས་དེ་འདྲས་དགོས་ཀྱི་རེད། ཨ་ནི་དཔང་ཡིག་དང་དཔང་རྟགས་རྒྱུ་མཚན་ཁུངས་ལུང་དང་ལྡན་པ་ཅིག་དགོས་ཀྱི་རེད། འོ་ཡ་འགྲོ་སོང་བཏང་དགོས་རེད། བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་བ། ཚང་མ་གི་དངོས་གནས་རེད། ཁ་བཤད་ནས་སྐུ་དགེ་མི་ཤོད་རེད། ད་དེ་དང་མཚུངས་པའི་གི་ད་དེ་ལ་ཡ་དེ་ཚེ་ངོ་རྒོལ་བྱེད་མཁན་གྱི་རྒྱབ་རྟེན་དེ་ག་བ་རེད་ད། དབུས་འོས་བསྡུ་ལྷན་ཚོགས་ཟེར་དུས་དབུས་འོས་བསྡུ་ལྷན་ཚོགས་དེ་གཞུང་གི་ནང་ལོགས་གཞུང་ཞབས་ཅིག་རེད། གཞུང་ཞབས་དེ་ལ་ཡ་དེ་གཞུང་གི་ལྟ་སྐྱོང་མ་བྱས་ཏེ་དངོས་གནས་རེད་ཁོ་སྣང་མེད་དུ་གཏོང་བ་དུས་ན་བྱེད་ཀྱི་མ་རེད་བ། དེ་འདྲ་གཅིག་གི་ཐོག་ནས་གོ་ཉིན་གཉིས་ཐུག་པ་ཡིན་ན་བྱུང་འབྲས་ག་རེ་ཐོན་གི་རེད་ཟེར། བྱུང་རག་པ་ཡིན་ན་ཕ་གི་དེ་བོད་པ་རེད། ཚུར་ཕྱོགས་དེ་བོད་པ་རེད། ཚུར་ཕྱོགས་བྱུང་རག་ན་བོད་པ་བྱུང་རག་རེད། ཕ་ཕྱོགས་བྱུང་རག་པ་ཡིན་ན་བོད་པ་བྱུང་རག་རེད། སུ་གཅིག་ལ་ཁེ་བཟང་རག་ཡ་ཡོད་མ་རེད། འོ་དེ་འདྲ་གཅིག་རེད། ད་དེའི་ཐོག་ནས་ད་ད་ལྟ་ང་ཚོ་གི་ཐོག་ནས་གཅིག་སྡིག་པ་ར་ཙ་ཁོ་རྦད་དེ་ཁོ་གཅིག་བཤད་གི་འདུག་བྱེད་གི་འདུག་ལྟ་གི་འདུག་ཁོ་རྦད་དེ་དངོས་གནས་དྲང་གནས་སྡུག་ཅག་རེད་ཤག་ཟེར་ཡ་གི་ཐོག་ནས་ང་ཚོ་གི་ཕ་ཁ་མ་རྒྱག་ན་འགྲིག་གི་རེད་ད། དམངས་གཙོ་ལམ་ལུགས་ཀྱི་ཐོག་གི་དམངས་གཙོ་ཟེར་མཁན་དེ་ལ་དམངས་གཙོ་དང་རང་དབང་ཟེར་མཁན་དེ་ལ་གང་ཟག་སུ་དང་སུ་ཡིན་ན་གཅིག་པ་གཅིག་མཚུངས་ཡོད་རེད་ད། ཡིན་ན་ཡང་། དེ་འདྲ་བཤད་པའི་བརྒྱུད་རིམ་གཅིག་གི་ཐོག་ནས་དཔང་ཡིག་དང་དཔང་རྟགས་རྒྱུ་མཚན་ཁུངས་ལུང་དང་ལྡན་པ་ཅིག་ཡག་པོ་ཅིག་མེད་པ་ཡིན་ན། ཕ་གིའི་རྒྱལ་ཁབ་དེ་གིས་ངོས་ལེན་བྱེད་ཀྱི་རེད་མ་རེད་ཟེར་འདི་དྲི་བ་ཅིག་རེད་ད། ཐ་ན་ཕ་རན་སི་གི་དཔོན་པོ་དེ་ཚོ་ཚང་མ་ག་མདུན་ལ་མར་འགྲོ་དུས་དངོས་གནས་རེད། ཁ་ཤས་ཀྱི་སྐྱག་པ་ལ་གཡུག་བྱས། ཁ་ཤས་ས་སྟེང་མགོ་ལ་བླུགས་བྱས། དངོས་གནས་རེད། ཐ་ན་ཨ་རིའི་ཌོ་ནལ་ཊམ་དེ་ཚོ་ལ་མེ་མདའ་ག་ཚོད་གཞུས་ས་སོང་ད། ཞེ་པོ་བྱེད་དགོས་རེད་ད་ལ། ཡིན་ན་ཡང་ཨ་རི་སྟོབས་ཆེན་རྒྱལ་ཁབ་དེ་གིས་དེ་འདྲ་གཅིག་གི་ཐོག་ནས་རྦད་དེ་ཚང་མ་མེད་པ་བཟོ་ཐུབ་ཀྱི་མ་རེད། ཕ་རན་སི་ཟེར་མཁན་དེ་རྦད་དེ་རྒྱལ་ཁབ་དེ་འདྲ་གཅིག་གི་ཁྲིམས་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ལ་ཞེ་པོ་ཡོད་རྒྱུ་དེ་རེད། ཡིན་ན་དཔོན་པོ་དེ་ལ་དེ་འདྲ་གཅིག་བྱེད་འོ་དེ་དངོས་གནས་རེད། ཁ་སྐད་བྱེད་ཐུབ་ཀྱི་མི་འདུག་འོ་ཡ། ཇ་པན་རྦད་དེ་དངོས་གནས་རེད་ནས་ད་འཛམ་བུ་གླིང་ནང་ལ་དམག་རྒྱབ་དགོས་ན་ག་རེ་བྱེད་དགོས་ན་ཞེ་པོ་ཅིག་མཁས་པ་ཞེ་པོ་ཅིག་ཡོད་རེད་ཟེར་གོ་རེད། ཤིན་ཛོ་ཨ་བེ་བསད་བཞག་དུས་དངོས་གནས་རེད། ད་འདིའི་གོང་ས་རྒྱ་སྐྱོང་བརྒྱུད་རིམ་གཅིག་གི་ཐོག་ནས་ཚང་མ་ག་མ་ཅིག་དེ་ཙམ་ཅིག་བྱས་པ་ཡིན་ན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད་ད། དེ་ལས་སྡུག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 ་འགྲོ་གི་འདུག་དེ་ཡིན་ཙང་རེ་ཞིག་བཏང་སྙོམས་སུ་བཞག་ནས་མངོན་འདོད་ཆུང་བ་སེམས་སོ་ཟེར་མདོ་སྔགས་རབ་འབྱམས་པཎ་ཆེན་བསོད་ནམས་གྲགས་པས་བརྗོད་ཡོད། དེ་ལས་དངོས་གནས་དྲང་གནས་འདི་གྲྭ་པ་གི་ཁྲོད་ཇོ་ནག་མོ་གི་བཟོ་དེ་ནི་མ་བྱས་ཀྱི་སྤྱི་ཚོགས་དེ་བརྡབ་གསིག་གི་ཕུ་ཀྲུ་ལྟར་དེ་ཚོ་ཚང་མ་ཕར་སྣང་མེད་ལ་བཞག་བྱས་ང་རང་ཚོ་གི་རྩོད་དགོས་ཡ་དེ་ཐབས་ག་རེ་བྱེད་དགོས་ན་བྱས། དེ་ནི་བོད་ཟེར་མཁན་དེ་ལས་དེ་རང་བཙན་གྱི་རག་པ་ཡིན་ན། ཨ་ནི་གཅིག་བོད་པའི་གི་ནང་ལོགས་ལ་སྤྱི་ཚོགས་ནང་ལ་ཁྲིམས་དང་འགྲོ་ལུགས་སྟངས་ཀྱི་ཐོག་ལ་གཅིག་འགྲོ་ལུགས་འགྲོ་སྟངས་ཅིག་ཡོད་ར། ཨ་ནི་ཁྲིམས་འདི་དང་མཐུན་གི་མི་འདུག་ལམ་ལུགས་འདི་དང་མཐུན་གི་མི་འདུག་ང་ཚོ་གིས་དེ་འདྲ་ཅིག་བརྩི་དགོས་ས་ལ་བརྩི་གི་མི་འདུག་ཅིག་བཤད་ཡ་ཡོད་ར། ང་ཚོ་ཚང་མ་མིའི་ལུང་པ་བསྡད་དེ་རོགས་ད། ངས་ལབ་སོང་། ང་ཚོ་ལ་བོད་པ་ལ་དགོས་ཡ་དེ་རང་བཙན་དགོས་ཀྱི་རེད་ཟེར། རང་བཙན་མེད་པ་ཡིན་ན་ཨ་ནི་རང་དབང་ཟེར་མཁན་ཅིག་ཡོད་ར། འདི་ཡོད་མ་རེད། རང་དབང་མེད་པའི་རྒྱུ་རྐྱེན་དེ་འདྲ་ཅིག་ཡ་འཐབ་འཛིང་དགོས་ས་གི་ཡ་དེ་ཨ་ནི་ཁྲིམས་ལ་རྒྱག་ས་གི་ནི་ཅིག་ཡིན་ས་ཡོད་མ་རེད་ད། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་གཅིག་དངོས་གནས་ནས་བཟའ་འཛིང་དགོས། བཟའ་ཚང་གི་བཟའ་འཛིང་དགོས་ནས་གཅིག་ང་ཚོ་གཅིག་ལུང་པ་སོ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 ་གི་སྐུ་ངོ་དང་ད་དེ་ཚོ་གི་མ་གཅིག་སྐད་ཆ་འདྲ་བཤད་ཅིག་གཅིག་ཁྲིམས་འགྲོ་ལུགས་ཀྱི་ཐོག་ལ་མ་ཐག་གཅོད་བྱས་ན་མ་གཏོགས། ང་ཚོ་གི་མི་དེ་ཚོ་ཚང་མ་གི་འདི་ཁྲིམས་ལུགས་འདི་འགལ་ཡ་ཞེ་པོ་བྱས་ཤག་ཟེར་ཟེར་ཏེ་ཁོ་དམར་གསོད་བཏང་ཡ་དང་། ཨ་ནི་ཁོ་བཙོན་ཁང་ནས་བསྐྱུར་ཡ་དང་། ཁོ་ལ་ད་བརྙས་བཅོས་མཐོང་ཆུང་རྡོག་རྫིས་གཏོང་ཡ་གི་ཐོག་ལ་ལམ་ཁ་ཡོད་མ་རེད། གལ་སྲིད་དགེ་བསྙེན་གྱི་ཐོག་ལ་སྡིག་པ་ར་ཙ་ལ་རྦད་དེ་ཅིག་ཁྲིམས་ལ་རྒྱག་རྒྱུ་ཞེ་པོ་ཞིག་བྱས་པ་ཡིན་ན་སྡིག་པ་ར་ཙ་དངོས་གནས་དྲང་གནས་མི་ཚེ་ནི་ང་ཚོ་གི་ཁོ་བཙོན་ཁང་ནང་བླུག་ཐུབ་ཀྱི་མ་རེད་བ། ཁོ་གང་ཟག་མ་དོན་ལས་འོ་རེད། ད་ལྟ་དེ་ལས་སྡུག་ཙི་དོན་ནས་དེའི་རྒྱབ་ལྗོངས་དང་བརྒྱུད་རིམ་གྱི་མང་པོ་ཅིག་ཐོས་ནས་སླེབས་སོང་པ་ན་རྙོག་དྲ་དེ་ལས་ཆེ་ཙམ་ཆགས་པ་ཡིན་ན། ཨ་ནི་གཅིག་སྔོན་མ་གི་གནས་ཚུལ་བརྒྱུད་རིམ་ད་ལྟ་བརྒྱུད་རིམ་ལོ་མང་པོ་དང་ལོ་སྟོང་ཕྲག་མང་པོ་ཅིག་གི་ནང་ལོགས་ལ་ཡ་ད་སྟོང་ཕྲག་ཟེར་གི་མ་ད་ང་ཚོ་ལོ་ད་བརྒྱ་སྐོར་ཅིག་ནང་ལོགས་རོ། བརྒྱུད་རིམ་གཅིག་གི་ཐོག་ན་གང་ཟག་འདི་དང་འདི་ཞེས་བྱ་བ་གི་མི་རྗེ་མི་རྟག་དང་ཚང་མ་གི་ཡ་གཅིག་བཤད་པ་ཡིན་ན་ང་ཚོ་བོད་པ་ལ་བཤད་གང་ཅག་རེད་ད། ག་རེ་ཟེར་ན་ང་ཚོ་བོད་པ་ནང་ལོགས་ལ་གང་ཟག་དྲང་པོ་དྲང་བཞག་ཅིག་དང་བདེན་པ་བདེན་དོན་དང་ཅིག་དང་ཡང་དག་པའི་ལྟ་གྲུབ་ལངས་ཕྱོགས་འགྲོ་མཁན་གྱི་གང་ཟག་ཅིག་མེད་ཡིན་ཙང་། ག་འདྲ་ཅིག་བྱས་པ་ཡིན་ན་དགའ་མི་དགའ་སྡུག་དང་ཆོལ་ཁ་ཆོས་ལུགས་དང་ཅིག་ཨ་ནི་ཅིག་གཡས་ཁ་གཡོན་རྒྱུ་དང་ཅིག་ལྷ་འདྲེ་གདོན་གྱི་དེ་འདྲ་ཅིག་གི་ཐོག་ནས་ཡ་ལ་དགའ་མི་དགའ་སྡུག་གི་ཐོབ་གོ་ས་ལ་བལྟ་བྱས་དངོས་གནས་དེ་ངོ་དགའ་དང་སྤུས་ལེགས་དྲང་མཁན་ཅིག་མ་གཏོགས། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་རྩ་དོན་ཅིག་དང་འཐབ་རྩོད་ཅིག་དང་ལ་དཔེ་དང་དངོས་གནས་དྲང་གནས་མཐར་ཐུག་ཏུ་ལས་ཀ་བྱེད་མཁན་ཅིག་དཀའ་ལས་ཁག་པོ་ཆགས་འདུག་གོ་རོ། དེ་འདྲ་ཅིག་མིག་མཐོང་ལག་ཟིན་རོ་ད། ཁ་ནས་མ་ཎི་འདོན་ལག་པ་གིས་ལྟ་བཞག་ཟེར་གྱི་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་ད། ལ་ཡ་ལ་གོ་རེད་ད། དངོས་གནས་རེད། རྒྱལ་བ་རིན་པོ་ཆེ་གི་ཆེད་དུ་བྱས་ཡིན། ཨ་ནི་ཅིག་དངོས་གནས་དྲང་གནས་ཅིག་ད་སྐུ་སྒེར་ཡིག་ཚང་གི་ཆེད་དུ་བྱས་ཡིན་ཟེར་གི་ལབ་གོ་རེད་དེ། ཡིན་ན་ཡང་དོན་ངོ་མ་གི་ཐོག་ལ་འདོན་ལ་བསྡད་མཁན་ཁྲིད་ལ་བསྡད་མཁན་དེ་ཚོ་གང་ཟག་དེ་ཚོ་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཁྲིད་ལ་བསྡད་མཁན་གྱི་དངོས་གནས་རེད། ག་དུས་ཡིན་ན་ཕྱག་ལ་དཔུང་པ་མཉམ་གཤིབ་ཀྱིས་འགྲོ་མཁན་དེ་ཚོ་གི་གང་ཟག་དེ་ཚོ་གི་ལས་ཀ་ག་འདྲ་ཅིག་བྱེད་ཀྱི་འདུག་ཡོད་བྱེད་ཀྱི་ཡོད་མེད་ཀྱི་ཐོག་ལ་ཡ་མ་ཞིབ་འཇུག་མཐའ་གཅིག་བྱས་པ་ཡིན་ན། གང་ཟག་དེ་དང་འདི་ཞེས་བྱ་བ་ལ་མ་ད་ཅིག་ངས་སྔོན་མ་ཏོག་ཙམ་ཏོག་ཙམ་གང་ཟག་ཁ་ཤས་ཀྱིས་ཆོས་ཅན་ཚོགས་དེ་ཤེས་ཡོད་རེད། འདི་ཚོས་ཀྱི་སྐྱབས་མགོན་རིན་པོ་ཆེ་གི་མཚན་ཉིད་ལ་གནོད་ཡ་དང་གང་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ནས་ཐོབ་གོ་ས་གི་དང་མཚན་ཉིད་དང་ཨ་ནི་ཅིག་འཛམ་གླིང་ཞི་བདེ་འོང་ཡ་དང་ཅིག་མང་པོ་ཅིག་གི་ཐོག་ལ་འགོག་རྐྱེན་བཟོ་ཡ་གི་ཐོག་ལ་ལས་ཀ་ག་འདྲ་བྱས་ཡོད་མེད་མིག་མཐོང་ལག་ཟིན་རེད། འདི་ཚོ་ལ་ནི་ང་ཚོ་བྱེད་ཐུབ་ཀྱི་མ་རེད། ཁྲིད་ལ་བསྡད་ནས་ངས་དངོས་གནས་དྲང་གནས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དགོངས་པ་ནང་བཞིན་ཉན་དུས་ཁ་ནས་རྒྱབ་ལོགས་ལ་དེ་འདྲ་བཤད་ལས་ཀ་བྱེད་པོ་ར་ཕི་ཏམ་ཏག་ཏག་ལོ། གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཁྲིད་ལ་བསྡད་ཀྱི་རྒྱབ་འགལ་བྱས་ཏེ་ལས་ཀ་བྱེད་མཁན་མང་པོ་ཡོད་རེད། འོ་འདི་འདྲ་ཅིག་རེད། ད་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་ལ་གཉེན་པོ་གི་ཐོག་ལ་ང་ཚོ་བན་གྱི་བརྒྱུད་རིམ་གཅིག་གི་ཐོག་ལ་མར་འགྲོ་བ་ཡིན་ན་སྤྱི་ཚོགས་ཀྱི་གཉེན་པོ་དང་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ང་ཕྱོགས་གཉིས་ཆ་ལ་ཡ་དེ་རྒྱབ་སྐྱོར་མེད་འདི་ལ་ཡི་རང་མེད་འདི་ལ་བསྔགས་བརྗོད་མེད། དེ་འདྲ་ཅིག་ཡིན་ཙང་ན་རྣམ་པ་ཚོ་ཡིན་པ་ཡིན་ན་ངས་སྐད་ཆ་དེ་བཤད་སྟངས་དེ་གི་ཐོག་ནས་ཨ་ནི་ཅིག་དགའ་མ་དགའ་དང་དགའ་མི་དགའ་མདོག་གི་ཐོག་ལ་སྐད་ཆ་རྩ་བ་ནས་བཤད་པ་མེད། འོ་དེ་འདྲ་ཅིག་རེད། ཨ་ནི་སྐད་ཆ་མང་པོ་ཅིག་བཤད་སྐོར་ར་རྒྱག་བཤད་ནས་ཆོག་ས་གལ་མི་འདུག་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཁྲིམས་ལུགས་འགྲོ་འདུག་འགྲོ་སྟངས་ག་འདྲ་ཅིག་འགྲོ་གི་ཡོད་མེད་ཚང་མ་གི་ལྟ་དགོས་རེད་བ། ད་ཕ་གི་མི་གི་ངོས་ལེན་བྱེད་ས་རེད་ཡ་མ་རེད། ང་ཚོ་གི་གཅིག་གི་དོན་ང་རང་ཚོ་གང་ཟག་ནང་ལོགས་ལ་གཅིག་གཅིག་ལས་པའི་མནར་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ཕྲག་དོག་ཞེ་སྡང་གཏི་མུག་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། ཡིན་ནའི་དེ་འདྲ་གཅིག་གིས་བྱེད་ཐུབ་ས་གི་སྤོབས་པ་དང་ཡོན་ཏན་དང་འཇོན་ཐང་དེ་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་གི་མི་ས་ཡ་མང་པོ་དེ་སྲོག་ཤོར་གི་རྒྱུ་མཚན་ག་རེ་རེད། དེ་ལ་ཁ་གཏད་བཅག་དགོས་ད། དངོས་གནས་དྲང་གནས་དཔའ་བོ་ཡིན་ན་འཇོན་ཡ་ཡོད་ན། ང་ཚོ་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལས་ཏཱ་ལའི་རུ་ཚོགས་ངོ་ལོག་ཇག་པ་ཚོགས་པ་ཇག་ཚོགས་ཟེར་ནས་ལབ་ནས་ཉིན་འདི་ལ་མི་གཅིག་ལ་ད་ཁ་གཏད་བཅག་ཐུབ་ཀྱི་མེད་ཨ། སྔོན་མ་རང་སྐྱོང་ལྗོངས་བློ་བཟང་རྒྱལ་མཚན་བརྩིས་པའི་གི་དངོས་གནས་ར་ཏི། ཨ་ནི་འདི་དང་བརྩིས་པའི་ང་རང་ཚོ་བོད་པ་ནང་ལོགས་ལ་དེ་འདྲ་བོད་གངས་ཅན་གྱི་ནང་ལོགས་ལ་དེ་འདྲ་ཡོད་ཨ། འདི་ཚོ་གི་ཏཱ་ལའི་རུ་ཚོགས་ངོ་ལོག་ཇག་པ་ཚོགས་པ་ཇག་ཚོགས་ལབ་གི་ཡོད་ཨ། ཚིག་གཅིག་དངོས་གནས་དྲང་གནས་ར་ཏི་གི་བཤད་སྟངས་ནོར་སོང་། འོ་ཡ། ཨ་ནི་ཅིག་རང་སྐྱོང་ལྗོངས་བློ་བཟང་རྒྱལ་མཚན་བཤད་སྟངས་ནོར་སོང་ཟེར་ཏེ་ཚིག་གཅིག་ལབ་གི་མི་འདུག་ཨ། ལྷག་པར་དུ་ཡང་ཅིག་དེ་བ་ལ་ཅིག་ཨ་རི་དང་ཡོ་རོབ་དང་ག་ས་ག་ལ་ནང་རྒྱ་མི་དེ་ཚོ་གིས་དངོས་གནས་དྲང་གནས་ང་ཚོ་བོད་པ་ལ་ལས་འགུལ་སྤེལ་དུས་དངོས་གནས་དྲང་གནས་དེ་འདྲའི་སྡུག་ཅག་བྱེད་དུས་དེ་དཔེ་འདོན་ལ་དོན་ཅིག་དངོས་གནས་དྲང་གནས། དེ་དུས་རང་དབང་ལུང་པ་འདི་འདི་རེད་ལ་ཅི་གང་བྱེད་ཐུབ་ཀྱི་མི་འདུག་བྱེད་ཕོད་ཕོད་ཡ་མི་འདུག་ཨ། ཐ་ན་རྡ་རམ་ས་ལ་དངོས་གནས་དྲང་གནས་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་གིས་ཏོག་ཙམ་ཅིག་བྱས་སོང་མ་གཏོགས་གཞན་མ་དེ་ཚོ་ལྟད་མོ་ལྟ་བསྡད་བསྡད་ཀྱི་འདུག་ང་ཚོ་གི་དགྲ་བོ་ང་ཚོ་གི་སྒོ་འགྲམ་སླེབས་ཡོང་དུས་ལ་དངོས་གནས་ཅི་གང་བྱེད་ཕོད་མི་འདུག་དྲང་མོ་བཤད་ད། ཡ་ཁྱོད་ཚོ་ག་རེ་བྱས་ནས་ཁྱོད་ཚོ་བྱེད་ཡ་དེ་ཚང་མ་མ་བི་རེད། སྐྱག་རྫུན་རེད། གཡོ་སྒྱུ་སྤྲད་དགོས། ཁྱོད་ཚོ་དངོས་གནས་དྲང་གནས་བྱེད་རྦད་དེ་དྲང་མོ་མ་རེད་ཟེར་ཏེ་དེ་འདྲ་ཅིག་འདོན་ལ་རྦད་དེ་དངོས་གནས་དྲང་གནས་མཚོན་ཆ་དེ་འདྲ་ཅིག་འཁྱེར་ཏེ་ལས་ཀ་དེ་འདྲ་ཅིག་བྱེད་ཡོང་དུས། ཚིག་གང་ཟག་གཅིག་གིས་དེ་འདྲ་བྱེད་ཐུབ་ཀྱི་མི་འདུག་དྲང་མོ་བཤད་ཡིན་ད། ད་ལྟ་ལྟད་མོ་ལྟ་བསྡད་བྱས་དངོས་གནས་པར་འདྲ་བོ་རྒྱབ། བརྙན་ཐུང་འདྲ་བཟོ་བསྡད་བསྡད་མ་འདུག་ གཅིག་ཀྱང་བྱེད་ཀྱི་མི་འདུག་ལྷ་རྒྱ་རི་གཅིག་པུ་གིས་དངོས་གནས་ཨུ་ཚུགས་རེ་བརྒྱབ་སྟེ་དངོས་གནས་རེ་གཅིག་ཕ་གི་དེ་བག་མ་དགོས་སུ་བྱུང་སོང་ད། ཁ་ཤས་ཆུ་ཡི་ལྦུ་བ་ལ་ལས་གསེར་གྱི་ཐིགས་པ་ཟེར་དེ་རེད་ད། ཁ་སེམས་ནང་ལོགས་ལ་ཡ་དེ་གཅིག་དངོས་གནས་དྲང་གནས་བོད་མི་རིགས་དང་བོད་ཀྱི་རྩ་དོན་དང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་སྲོག་བློས་གཏོང་གི་ཟེར་གོ་རེད། དེ་འདྲ་གང་ཟག་དེ་འདྲ་ཅིག་དགྲ་བོ་དེ་འདྲ་ཅིག་སོ་སོ་མགོ་ན་སླེབས་དུས་ཅི་གང་བྱེད་ཐུབ་ཀྱི་མ་རེད་ད། ད་ལྟ་འོ་ན་དངོས་གནས་དེ་གུང་ཁྲན་ཏང་གིས་འཛམ་བུ་གླིང་ནས་དཔོན་པོ་དེ་ཚོ་སླེབས་དེ་ངོ་རྒོལ་བྱེད་ཡ་ཡོད་མ་རེད། ཁོ་ཚོ་སླེབས་དེ་དངོས་གནས་དྲང་གནས་ཀྱི་བཀྲ་ཤིས་བདེ་ལེགས་ལབ་དགོས་རེད་ལབ་དགོས་རེད་ད། འདི་ཚོ་ལ་ཡང་རྒྱབ་སྐྱོར་དང་ཡི་རང་དང་བསྔགས་བརྗོད་བྱེད་དགོས་རེད་ད། གང་ཟག་འདི་ཚོ་ལ། གུང་ཁྲན་ཏང་དེ་ས་སྔོན་མ་བཀའ་དྲིན་ཆེན་པོ་རེད། ད་ལྟ་བཀའ་དྲིན་ཆེན་པོ། མ་འོངས་པ་བཀའ་དྲིན་ཆེན་པོ་རེད་བྱེད་ཀྱི་རེད་ཟེར་མཁན་གྱི་གང་ཟག་འདི་ཚོ་ཚང་མ་ག་ལ་བསྔགས་བརྗོད་དང་ཡི་རང་བྱེད། འདི་ལ་རྒྱབ་སྐྱོར་བྱེད་དགོས་རེད་ད། ཁྲིམས་རྒྱག་ཉིད་རྒྱག་གི་ཡིན་ཅི་ཡིན་བྱེད་ཀྱི་ཡིན་ཟེར་མཁན་མི་འདུག་ད་ལྟ་དངོས་གནས་ང་ཚོ་ལས་དེ་གཅིག་གུང་ཁྲན་ཏང་དང་དྲང་མོ་མ་རེད། བདེན་པ་མ་རེད། ང་ཚོ་བོད་པ་གི་མི་རབས་མང་པོ་ལོ་སྟོང་ཕྲག་མང་པོ་ཡི་ཐོག་ལ་དཀའ་ངལ་དེ་འདྲ་འཕྲད་མཁན་གྱི་གུང་ཁྲན་ཏང་ཟེར་ནས་དགྲ་དགྲ་ནག་རེད་ཟེར་ཏེ་ཁ་ནས་བཤད་ནས་མ་གཏོགས་དོན་ངོ་མ་གི་ཐོག་ལ་གུང་ཁྲན་ཏང་དེ་སྔོན་མ་བཀའ་དྲིན་ཆེན་པོ་རེད། ད་ལྟ་བཀའ་དྲིན་ཆེན་པོ་རེད། མ་འོངས་པ་བཀའ་དྲིན་ཆེན་པོ་བྱེད་ཀྱི་རེད་ཟེར་དེ་ལ་ཚིག་གཅིག་ལབ་ཕོད་ཀྱི་མི་འདུག चाहिँ शत्रु लाग्यो भने हाम्रो एउटा साथीको त त्यो ང་ཚོ་བོད་པ་ཟེར་མཁན་དེ་འདྲ་ཅིག་ཡོད་རེད། ད་དངོས་གནས་དྲང་གནས་དྲང་མོ་བཤད་ན། ད་ཚང་མ་རེ་རེ་དང་རེ་རེ་དེ་འདྲ་ཅིག་ལབ་མི་དགོས་བྱས་ཤོག་ད་དེ་འདྲ་ཅིག་ཡིན་དུས་ཡོད་རྣམ་པ་ཚོ་ཡིན་པ་ཡིན་ན་ད་ཅིག་སང་ཉིན་ཡག་པོ་ཅིག་གཏོང་། ཨ་ལས་དང་པོ་སོ་སོ་གི་ད་ལྟ་དངོས་གནས་དྲང་གནས་ང་ཚོ་དུས་ཚོད་ག་འདྲ་ཅིག་ལ་སླེབས་ཤག་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་དེ་འདྲ་ཅིག་གི་ལས་ཀ་དེ་དངོས་གནས་དྲང་ང་ཚོ་གི་ད་དངོས་གནས་དྲང་གནས་ད་བོད་མི་རིགས་ཀྱི་རྩ་དོན་དང་བོད་ཀྱི་འཐབ་རྩོད་དང་བོད་པའི་གི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད། ཁོར་ཡུག་གི་གནས་སྟངས་ཚང་མ་ག་གོ་རྒྱུ་མེད་པ། ཨ་ནི་ཐོས་རྒྱུ་མེད་པ། བསམ་རྒྱུ་མེད་པ། དྲན་རྒྱུ་མེད་པ་ཆགས་ནས་དེ་ཡ་དངོས་གནས་ལ་ཡ་སྲིད་ཡས་ཀྱི་དུས་ཚོད་འདི་ལ། ད་ཡང་དངོས་གནས་རེད་རྩ་ཁ་ཙི་གི་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་ཡ་ཅིག་ཆེན་མོ་ཅིག་བཟོ་བྱས་བསྡད་བསྡད་པ་ཡིན་ན། ཡང་ང་ཚོ་བོད་པ་མགོ་སྐོར་འོག་ལ་ཚུད་ཀྱི་རེད་ད། གང་ཟག་རེ་ཟུང་ཁ་ཤས་ཅིག་གི་མགོ་ལ་མ་བསྡད། གང་ཟག་ཁ་ཤས་ཀྱིས་རེ་ཟུང་ཁ་ཤས་ཀྱི་མགོ་ལ་འགྲོ་ག་ཅིག་ཁ་བདེ་པོ། འདྲ་ཆགས་པོ་སྙིང་རྗེ་པོ་བཤད་ཀྱི་སྤྱི་ཚོགས་དེ་བརྡབ་གསིག་བསྐུར་གི་རེད་ད། བུ་ཕྲུག་ད་དུ་བཟོ་གི་རེད། ཡིན་ཡང་བོད་མི་རིགས་ལ་ཤ་ཞེན་ཡོད། བོད་རྒྱལ་ཁབ་ལ་ཤ་ཞེན་ཡོད། བོད་ཀྱི་བླ་མ་དང་བོད་ཀྱི་དཔོན་པོ་དེ་ཚོ་ལ་ཡི་རང་དང་བསྔགས་བརྗོད་དང་དཔེ་ཤ་ཞེན་ཞུ་གི་ཡོད་ཟེར་ག་ཅེ། དོན་དག་ངོ་མ་གི་ཐོག་ལ་ག་འདྲ་ཅིག་དཀྲུག་གི་ཡོད་མེད་ཧ་མ་གོ། ཨ་ནི་སྟག་ཕུ་ས་ལ་ཝ་ཕུ་ཝ་མི་ཤ་ལས་སྐེ་ཚིག་འདུག་ཟེར་ནས་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད། འོ་འདི་བྱེད་སྲིད་ཀྱི་རེད། अनि कसरी हरायो त है त्यस्तो? འོ་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ངས་མ་བརྗོད་ཞུ་བ་ཡིན། ཨ་ནི་རྣམ་པ་ཚོ་ཐུགས་མ་སྤྲོ་བ་དང་མ་དགའ་བ་དང་མ་འགྲིག་པ་དང་མ་ལྟ་བ་དེ་འདྲ་བྱུང་བ་ཡིན་ན་ངས་དགོངས་སེལ་ཞུ་གི་ཡིན། འོ་འདི་འདྲ་ཅིག་རེད། ཨ་ནི་ང་རང་ཚོ་ནང་ལོགས་ལ་ཅིག་ལྟ་ཕྱི་ལོགས་ལ་ལྟ་ཅིག་ང་རང་ཚོ་ཚང་མ་གི་ཕྱོགས་བཞི་ཀ་ལྟ་དགོས་ད། སྟེང་འོག་གཉིས་སྐྱོ་ཚང་མ་ག་ལྟ་དགོས་རེད་མ་གཏོགས་མ་བྱས་ཅེ། སྟག་ཕུ་ས་ལ་ཝ་ཕུ་ཝ་མི་ཤ་ལས་སྐེ་ཚིག་འདུག་ཟེར་ཆགས་ཀྱི་རེད་ད། ཡང་དངོས་གནས་དྲང་གནས་ཨ་ནི་ཁ་ནས་མཛུབ་གུ་ཅིག་ད། ད་ག་རེ་བྱེད་དགོས་རེད་ཟེར་ཆོག་འདི་ཆགས་སྲིད་ཀྱི་རེད། ཆུ་མ་འོང་གོང་ནས་རག་ལྕེ་མ་འོང་གོང་འདུག་རྒྱུ་ཟེར་དེ་ཐོག་ནས་སྔོན་ལ་བྱས་ན་ཡག་གི་རེད། ཡག་པོ་ཅིག་བརྟག་དཔྱད་ཞིབ་འཇུག་བྱས་དངོས་གནས་དྲང་གནས་ཀྱི་ཡག་པོ་བྱེད་ཤེས་པ་ཡིན་ན་འདི་མཁས་པ་རེད། མ་བྱས་བྱས། མཐོང་ལོང་སྒོམ་ལོང་ཞེ་པོ་འདྲ་བྱེད་ག་བྱས་དངོས་གནས་དྲང་གནས་རྒྱལ་ཁབ་ཀྱི་ཁྲིམས་ལུགས་ལ་མ་བསྟུན་པ། འདྲ་མིན་སྣ་ཚོགས་བྱས་པ་ནས་སྤྱི་ཚོགས་འདི་དངོས་གནས་དྲང་གནས་ཉི་མ་གཅིག་ལས་པར་ཡང་དངོས་གནས་དྲང་གནས་ཨ་ནི་ཆོས་ཤིག་ང་སོན་གྱི་དེ་འཛིན་གྱི་གནས་སྟངས་ཆགས་ཀྱི་རེད་ད། འོ་དེ་འདྲ་ཅིག་རེད། ཨ་ནི་རྣམ་པ་ཚོ་ཚང་མ་ག་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་འོང་ཡ་གི་སྨོན་འདུན་ཞུ་གི་ཡིན། ཨ་ནི་བསམ་ཚུལ་ཙམ་ཅིག་ཞུས་པ་ཡིན་མ་གཏོགས་རྣམ་པ་ཚོ་ལ་ཡ་དེ་ཡང་ཅིག་ཁ་གཏད་བཅག་ཡ་དང་ཅིག་དེ་འདྲ་གི་ཐོག་ལ་ཕྱོགས་གཉིས་ཀ་ལ་ག་གེ་དགྲ་ཟ་གི་རྩ་བ་ཉིད་ནས་མེད། སྙིང་རྗེ་བོད་པ་རེད། དགའ་མི་དགའ་སྡུག་སྐད་ཆ་བཤད་མཁན་རྩ་བ་ཉིད་ནས་མེད་ཟེར། རྣམ་པ་ཚོ་སང་ཉིན་ཡག་པོ་གཏོང་མཁན་གལ་ཆེན་པོ་རེད་ཟེར་ཞུ་ཡ་ཙམ་ཞིག་མ་གཏོགས་ཕྱོགས་གཉིས་ཀ་ཕྱོགས་ལ་བྱས་ཏེ་ང་རྩ་བ་ནས་ཞུ་དགོས་རྒྱུ་མཚན་ཟེར་མཁན་མི་འདུག།